བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་2 པ་དབོ་ཟླ་བའི་ཚེས་པ་18 དང་། ཕྱི་ལོ་2018 ལོའི་ཟླ་བ་4 པའི་ཚེས་པ་3 རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་འདིའི་ནང་བདམས་ཐོན་བཀའ་བློན་པད་མ་དབྱངས་ཅན་མཆོག་གིས་ལས་འཁུར་དང་སངས་རྒྱས་དམ་བཅའ་འབུལ་གནང་བའི་སྐོར་དང་། ལྡི་ལི་སྤྱི་ཁྱབ་བློན་ཆེན་ཟུར་པ་ལྕམ་ཤི་ལ་དིག་ཤེར་མཆོག་གིས། འདས་པའི་ལོ་60འི་ནང་འཕགས་བོད་གཉིས་ཀྱི་འབྲེལ་བ་དེ་སྤུན་ཟླའི་ངོ་བོར་གྱུར་ཡོད་ཅེས་གསུངས་གནང་བའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པས། རྒྱ་རིགས་སློབ་ཕྲུག་དང་མཉམ་དུ་བོད་དོན་སྐོར་ལ་བགྲོ་གླེང་གནང་བའི་སྐོར། བོད་དོན་ཞི་བའི་གོམ་བགྲོད་པ་རྣམས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་སུ་ཕེབས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། བདམས་ཐོན་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་ལས་འཁུར་དང་སངས་རྒྱས་དམ་བཅའ་འབུལ་གནང་ཡོད་པ་རེད། དེ་ཡང་ད་རིང་རེས་གཟའ་མིག་དམར་ཉིན་གྱི་ཕྱི་དྲོ་གངས་སྐྱིད་ཐང་སྟེང་ཁང་བརྩེགས་གསར་པའི་རྩེ་ཏོག་ཚོགས་ཁང་དུ། ཉེ་དུས་སྐབས་16 པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ནང་། མང་མོས་ཐོག་ནས་བཀའ་ཤག་སྐབས་15 པའི་བཀའ་བློན་དུ་འོས་འདེམས་གནང་བའི་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གི་མདུན་དུ། ལས་འཁུར་དང་སངས་རྒྱས་དམ་བཅའ་འབུལ་གནང་ཡོད་པ་རེད། དམ་འབུལ་མཛད་སྒོར་དཔལ་ལྡན་ཁྲིམས་ཞིབ་པ་རྣམ་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་བཀའ་བློན་རྣམ་པ་དང་། རང་དབང་བཅས་ཀྱི་སྡེ་ཚན་ཁག་གི་འགན་འཛིན་དང་ཚོགས་གཙོ་དང་ཚོགས་མི། སྤྱི་འཐུས་རྒྱུན་ལས་རྣམ་པ། དྲུང་ཆེ་བཅས་ཕེབས་གནང་ཞིང་། མཛད་སྒོའི་ཐོག་མར་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དང་བདམས་ཐོན་བཀའ་བློན་བཅས་ཀྱིས། རྒྱལ་བའི་བཞུགས་ཁྲི་རིན་པོ་ཆེར་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་། དེ་རྗེས་དངོས་སུ་དམ་འབུལ་ཞུས་གནང་ཡོད་པ་རེད། བདག་ཞེས་བགྱི་བ། བདག་པདྨ་དབྱངས་ཅན་ཞེས་བགྱི་བ། བཀའ་བློན་གྱི་ལས་ཁུར་ཞུ་སྒོ་དང་འབྲེལ་བའི། བཀའ་བློན་གྱི་ལས་ཁུར་ཞུ་སྒོ་དང་འབྲེལ་བའི། གསང་བའི་དོན་གནད་ཤེས་རྟོགས་བྱུང་བ་རྣམས། གསང་བའི་དོན་གནད་ཤེས་རྟོགས་བྱུང་བ་རྣམས། བོད་དང་བོད་མིའི་ཁེ་ཕན་ཆེད། བོད་དང་བོད་མིའི་ཁེ་ཕན་ཆེད། གསལ་བསྒྲགས་བྱེད་དགོས་གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས། གསལ་བསྒྲགས་བྱེད་དགོས་གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས། སུ་ལའང་དངོས་ཤུགས་བརྒྱུད་གསུམ་ནས། སུ་ལའང་དངོས་ཤུགས་བརྒྱུད་གསུམ་ནས། ནམ་ཡང་ཕྱིར་བསྒྲགས་མི་བྱེད་པའི། ནམ་ཡང་ཕྱིར་བསྒྲགས་མི་བྱེད་པའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། དེ་ནས་རྟེན་འབྱུང་མཇལ་དར་སྒྲོན་འབུལ་དང་དམ་འབུལ་མ་དེབ་ཏུ་མཚན་རྟགས་བཅས་བཀོད་གནང་ཡོད་པ་རེད། བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་ནི་ལྡི་ལི་དང་མ་དུ་ར་གཙུག་ལག་སློབ་ཁང་བཅས་ནས་ཉེ་བའི་གཙུག་ལག་རབ་འབྱམས་དང་དགེ་རྒན་འོས་སྦྱོང་ཐོན་པའི་རྗེས་སུ། ཨ་རིར་ཕེབས་ཏེ་ཤེས་ཡོན་ཐོག་ལ་སློབ་གཉེར་གནང་བ་མ་ཟད། གོང་གསལ་སློབ་ཚན་ཐོག་འབུམ་རམས་པའི་ལག་འཁྱེར་ཡང་ཐོབ་ཡོད་པ་ཞིག་ཡིན་པ་རེད། ལྷག་པར་བཙན་བྱོལ་བོད་མིའི་སློབ་གྲྭའི་དགེ་རྒན་སློབ་གསོའི་གོང་འཕེལ་ཐོག་ཉམས་ཞིབ་གནང་བའི་དཔྱད་རྩོམ་ལ་གཟེངས་ཐོན་བྱ་དགའ་ཡང་ཐོབ་ཡོད་པ་རེད། དེ་ཙམ་དུ་མ་ཟད། རྡ་ས་བོད་ཁྱིམ་ཁྱབ་ཁོངས་སུ་ཇཱ་དང་སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ་བཅས་སུ་དགེ་རྒན་སོགས་ཀྱི་ཞབས་ཕྱི་དང་། དེ་བཞིན་བོད་ཁྱིམ་དང་ཤེས་རིག་ལས་ཁུངས་གཉིས་ཀྱིས་གོ་སྒྲིག་གནང་བའི་ཟབ་སྦྱོང་ལས་རིམ་ཐོག་ལ་ཡང་ཟབ་ཁྲིད་བཅས་གནང་མྱོང་ཡོད་པ་རེད། བཀའ་བློན་པད་མ་དབྱངས་ཅན་མཆོག་ལ་རང་ཉིད་ཀྱི་ཚོར་སྣང་དང་མ་འོངས་ལས་དོན་གནང་ཕྱོགས་སྐོར་ལ་བཅར་འདྲི་ཞུས་པར་གསུངས་གསལ། ད་ལྟའི་ཆ་ལ་ང་རས་ག་རེ་ཞུ་ཐུབ་ས་རེད་ལབ་ན། རེད་བ། ཅིག་ད་ང་རང་ཚོའི་བཙན་བྱོལ་བོད་མིའི་གི་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ཡ་ལ་ཨ་ནི་ད་ད་ལྟ་བར་དུ་ར་ཅིག་ཤེས་རིག་བཀའ་བློན་ཟུར་པ་མང་པོ་དང་ཤེས་རིག་ལས་ཁུངས་ཀྱི་ལས་བྱེད་རྣམ་པ་ཚོ་ཚང་མས་ཀྱི་སྐུ་ལས་མང་པོ་བསྐྱོན་ཡོད་རེད། དེ་ལ་ཅིག་ཤེས་ཡོན་འཕེལ་རྒྱས་ཆེད་དུ་ཤེས་ཡོན་སྲིད་བྱུས་དེ་ཡར་རྒྱས་ག་རེ་ཟེར་ལག་ལེན་བསྟར་ཡའི་ཆེད་དུ་དེ་ཐུགས་ཁུར་མང་པོ་བཞེས་ཡོད་རེད། ཨ་ནི་དེའི་ཐོག་ལ་ང་རང་ཐོག་ནས་ཅིག་ག་རེ་ར་ཅིག་སྣོན་པ་བྱེད་ཐུབ་ས་རེད། ཅིག་འཕེལ་རྒྱས་མུ་མཐུད་ནས་བཏང་ཡ་ལ་ཨ་ནི་ག་རེ་བྱེད་དགོས་འདུག་དེ་ད་དེའི་རིགས་དེ་ད་ཅིག་ད་ལས་ཀ་ཅིག་འགོ་བཙུགས་བྱས་ནས་ཨ་ནི་ཅིག་ད་གྲོས་བསྡུར་བྱས་བགྲོ་གླེང་བྱས་ར་ཅིག་ཉམས་ཞིབ་འདྲ་པོ་བྱས་བྱས་ནས་ད་ག་རེ་ར་ཅིག་ག་གི་ཕྱོགས་ནས་ཡང་ཅིག་ང་རང་ངོས་ནས་ཅིག་དམིགས་བསལ་ཐུགས་ཕན་གསོས་ཐུབ་ཡ་ཐུབ་ཡ་དེ་གས་དེ་ད་ཅིག་ག་ལེ་ག་ལེ་བྱས་ནས་མ་གཞི་ཞུ་ཐུབ་ཙམ་མ་རེད། ད་ལྟ་དམིགས་བསལ་ཞུ་ཡས་མེད། བོད་མིའི་སྒྲིག་འཛུགས་ནས་བཞུགས་སྒར་རྡ་རམ་ས་ལར་རྒྱ་གར་ཐུགས་རྗེ་ཆེ་ཞུའི་མཛད་སྒོ་གཟབ་རྒྱས་ཤིག་ཚོགས་གནང་བའི་རྗེས་སུ། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡང་ལས་འཆར་དེའི་ཆ་ཤས་སུ། ཉིན་གྲངས་གསུམ་གྱི་རིང་ལ་བོད་ཀྱི་རིག་གཞུང་དང་འབྲེལ་བའི་དུས་སྟོན་ཞིག་འགོ་འཛུགས་གནང་ཡོད་པ་རེད། ཕྱི་ཟླ་4 པའི་ཚེས་པ་2ནས་4བར་ཉིན་གྲངས་གསུམ་གྱི་མཛད་རིམ་དེ། རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་India International Centre་གྱི་ཚོགས་ཁང་ནང་དུ་གོ་སྒྲིག་གནང་བ་དང་། ཁ་སང་དུས་སྟོན་དབུ་འབྱེད་གནང་མཁན་ལ་ལྡི་ལི་སྤྱི་ཁྱབ་བློན་ཆེན་ཟུར་པ་ལྕམ་སྐུ་ཤི་ལ་དིག་ཤེར་མཆོག་ཆེད་ཕེབས་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། རྒྱ་གར་གྱི་ཆེས་མཐོའི་མི་སྣ་མང་དག་ཞིག་ལྷན་ཞུགས་གནང་ཞིང་། སྐབས་དེར་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་ལྡི་ལི་སྤྱི་ཁྱབ་བློན་ཆེན་ཟུར་པ་ལྕམ་ཤི་ལ་དིག་ཤེར་མཆོག་གིས། མི་ལོ་60སྔོན་ལ་བོད་མི་ཚོ་རྒྱ་གར་དུ་བཙན་བྱོལ་ལ་ཕེབས་པ་ནས་བཟུང་སྟེ། འཕགས་བོད་གཉིས་བར་དམིགས་བསལ་གྱི་འབྲེལ་བ་ཞིག་བྱུང་བ་དང་། ལོ་བཅུ་ཕྲག་དྲུག་གི་འབྲེལ་བ་དེ་ད་ཆ་སྤུན་ཟླའི་ངོ་བོར་གྱུར་ཡོད་ཅེས་གསུངས་འདུག། There have been difficult times that you have gone through, but India has always endeavored to make you feel at home and to think that India is yours as much as it is anybody else's. So welcome here, and thank you very much for this very wonderful exhibition. It'll open up a lot of our eyes because many of us do not manage to go where all your wonderful creations are sold out. སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་འཕགས་བོད་གཉིས་བར་གྱི་འབྲེལ་བ་ནི་བླ་མ་དང་སློབ་མའི་འབྲེལ་བ་ཞིག་ཡིན་གསུངས་ཤིང་། འདས་པའི་མི་ལོ་60འི་ནང་རྒྱ་ནག་གིས་བོད་ས་བཙན་བཟུང་བྱས་པ་ནས་བཟུང་སྟེ། བོད་མི་སྤྱི་དང་ལྷག་པར་དུ་བོད་ནང་གི་བོད་མི་ཚོ་ལ་ཧ་ཅང་གི་དཀའ་སྡུག་མྱངས་དང་མྱོང་བཞིན་ཡོད་ཀྱང་། འཕགས་ཡུལ་རྒྱ་གར་ནས་བོད་མིའི་ཆོས་དང་རིག་གཞུང་། ངོ་བོ་གོམས་སྲོལ་བཅས་མི་ཉམས་རྒྱུན་འཛིན་བྱ་རྒྱུར་མཐུན་འགྱུར་རྒྱབ་སྐྱོར་གང་ལེགས་གནང་ཡོད་ཅེས། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་བཀའ་དྲིན་བཅས་ཞུས་འདུག། Because we wanted to mark this year as a thank you year, as a gratitude year to this great country and the beautiful people and the generous and kind people of this country, India. On the one hand, 60 years has been long, 60 years since the invasion and occupation of Tibet, 60 years of tragedy, 60 years of sufferings, 60 years of pain. So from that situation, a tragic situation, in the last 60 years of being in exile in India has been also the story of resilience and revival of the Tibetan people. ཉིན་གྲངས་གསུམ་གྱི་དུས་སྟོན་འདི་ཁོངས་སུ་བོད་ཀྱི་གསོ་བ་རིག་པའི་སྐུ་ཐང་དང་རྡུལ་ཚོན་གྱི་དཀྱིལ་འཁོར། ལྕགས་དང་ཤིང་བརྐོས་སྒྱུ་རྩལ། བོད་དོན་དངོས་བྱུང་གློག་བརྙན་གཟིགས་འབུལ། འཐག་ལས་ལག་ཤེས། པང་གདན་དང་བོད་ཀྱི་ཡིག་གཟུགས་སྒྱུ་རྩལ། ཁ་ཟས་སྒྱུ་རྩལ། བོད་དོན་པར་རིས་འགྲེམས་སྟོན། མཁས་པའི་གསུང་བཤད། དེ་ནང་བཞིན་སྲོལ་རྒྱུན་བོད་མིའི་འབྲོག་པ་རྣམས་ཀྱི་འཚོ་བའི་དངོས་ཆས་སོགས་འགྲེམས་སྟོན་བྱས་གནང་ཡོད་པ་རེད། དུས་སྟོན་ཉིན་དང་པོར་ཏཱའི་སི་ཏུ་རིན་པོ་ཆེ་མཆོག་གིས་དོན་གཉེར་བ་མི་གྲངས་350་ཙམ་ལ་ནང་པའི་གཞུང་ནས་དྲན་པ་ཉེར་བཞག་སྐོར་དང་། བདེ་སྐྱིད་སྐོར་ལ་ངོ་སྤྲོད་གསུང་བཤད་གནང་བ་དང་། དེ་བཞིན་འཕགས་བོད་གཉིས་བར་གནའ་དེང་འབྲེལ་ལམ་སྐོར་ལ་མཁས་པའི་བགྲོ་གླེང་དང་གསུང་བཤད་བཅས་གནང་འདུག། དེ་ཉིན་བོད་ཀྱི་ཟློས་གར་ཚོགས་པས་རིག་གཞུང་འཁྲབ་སྟོན་ཡང་གནང་ཡོད་པ་རེད། ཉེ་ལམ་སྤྱི་ཟླ་3་པའི་ཚེས་པ་31་ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ། ཀུན་དགའ་བཀྲ་ཤིས་ལགས་ཀྱིས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་རོ་ཆེ་སི་ཊར་གཙུག་ལག་སློབ་གྲྭ་ཆེན་མོའི་དགེ་སློབ་ཁག་ཅིག་ལ་འཚེ་མེད་ཞི་བ་དང་བོད་དོན་འཐབ་རྩོད་སྐོར་ལ་གསུང་བཤད་དང་བགྲོ་གླེང་གནང་འདུག། བགྲོ་གླེང་ཚོགས་འདུའི་ཐོག་སློབ་གྲྭའི་དགེ་རྒན་དང་སློབ་ཕྲུག་གྲངས་70་ཙམ་མཉམ་ཞུགས་གནང་ཡོད་པ་དང་། མཉམ་ཞུགས་གནང་མཁན་མང་ཆེ་བ་རྒྱ་རིགས་སློབ་ཕྲུག་ཡིན་ཞིང་། བགྲོ་གླེང་ཚོགས་འདུ་གོ་སྒྲིག་བྱེད་མཁན་ནི་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ཀོ་རི་ཡ་མི་རིགས་ཡིན་པའི་སློབ་གྲྭ་དེའི་སློབ་མ་སི་ཧུང་ཁིམ་ལགས་ཡིན་པ་དང་། ཁོང་ལ་ཕྱག་རོགས་གནང་མཁན་ནི་སློབ་གྲྭ་དེའི་དགེ་རྒན་ཆེན་མོ་གཉིས་དང་། རོ་ཆེ་སི་ཊར་གྲོང་ཁྱེར་དུ་ཆགས་པའི་གྷན་དྷི་བསྟི་གནས་ཁང་ཡིན་པ་རེད་འདུག། གཞན་ཡང་ཚེས་པ་31་ཉིན་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་བ་ཧྥེ་ལོ་མཐོ་སློབ་ཀྱི་རྒྱ་གར་སློབ་མ་12་དང་མཇལ་འཕྲད་ཡང་གནང་འདུག། ཁ་སང་ཚེས་པ་2་ཉིན་ཐེངས་འདིར་རྒྱ་གར་བྱང་ཤར་ཆུ་དྭངས་མོ་ནས་ཨ་སམ་མངའ་སྡེ་ཏེས་པུར་གྲོང་ཁྱེར་བར་ཞི་བའི་གོམ་བགྲོད་གནང་མཁན་རྣམས་ནས། བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་སུ་ཕེབས་ཏེ་དཔལ་ལྡན་ཚོགས་གཙོ་མཆོག་དང་ཚོགས་གཞོན་རྣམ་གཉིས་མཇལ་འཕྲད་ཞུས་ཡོད་པ་རེད། གོམ་བགྲོད་ལས་འགུལ་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1959་ལོ་ལ་རྒྱ་གར་དུ་བཙན་བྱོལ་ལ་ཕེབས་ནས་ད་བར་ལོ་ངོ་60་ཙམ་འཁོར་བའི་དུས་དྲན་སྲུང་བརྩི་ཞུ་ཆེད་དུ་ཡིན་པ་དང་། ལས་འགུལ་དེ་གྲུབ་པའི་རྗེས་སུ་ཁོང་རྣམ་པ་བཞུགས་སྒར་རྡ་རམ་ས་ལར་ཕེབས་ཏེ། བོད་མིའི་སྒྲིག་འཛུགས་ཀྱི་ཐུགས་རྗེ་ཆེ་ཞུའི་མཛད་སྒོར་མཉམ་ཞུགས་གནང་བ་དང་། ཞར་དུ་བཞུགས་སྒར་རྡ་རམ་ས་ལར་ཁུལ་གྱི་གལ་ཆེའི་ལས་ཁུངས་ཁག་ལ་འཚམས་གཟིགས་བྱས་གནང་ཡོད་པ་རེད། ཐེངས་འདིའི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། ད་ག་ནང་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་།